ལྷན་རྒྱས་སྐུ་ཁམས་བཟང་། ང་ད་རེས་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། ད་རེས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡང་དུས་རྒྱུན་སྤྱི་ཚོགས་ཁྲོད་དཔལ་འབྱོར་ཞན་པ་དང་ལོ་ན་བགྲེས་པ། དེ་བཞིན་དགོས་ངེས་ཅན་ལ་ཡང་འཛེམ་ཟོན་མེད་པའི་ཐོག་ནས་ཕྱག་རོགས་ཞུ་མཁན་དང་། ལྷག་པར་དུ་ད་ལྟའི་ཏོག་དབྱིབས་རིམས་ནད་ཁྱབ་གདལ་འགྲོ་བཞིན་པ་དང་བསྟུན། རིམས་ནད་དེ་དང་འབྲེལ་ནས་གོ་རྟོགས་སྤེལ་མཁན། མ་ཟད་ཁོར་ཡུག་སྲུང་སྐྱོབ་དང་སྦྲགས་བྱས། གང་ལྟར་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་སྣ་མིན་གཉེར་མཁན་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བདག་མོ་དཀར་མདའ་སྒྲོན་སྐྱིད་ལགས་གདན་འདྲེན་ཞུས་ཡོད། ལགས་སེ། ད་བདག་མོ་ལགས་ལ་ང་དང་ཐོག་འདི་བཀའ་འདྲི་ཞུ་གི་ཡིན། ད་རེས་ཀྱི་ང་ཚོའི་ལེ་ཚན་འདིའི་བརྒྱུད་བྱས་ཨ་ནི་བདག་མོ་ལགས་ཀྱིས་འཚར་ལོངས་གནང་ས་དང་སྦྲགས་བྱས་ངོ་སྤྲོད་སྙིང་བསྡུས་ཤིག་གནང་ན་ཞུ་གི་ཡིན། ལགས་སོ་ལགས་སོ། སྤྱིར་བཏང་ང་ཀ་ལོན་སྦུག་ལ་སྐྱེས་སྐྱོ་ཅིག་ཡིན། དེ་ནས་ངའི་སློབ་སྦྱོང་འདི་རྡོ་རྗེ་གླིང་དང་ལྡེ་ར་ལྡུན་ལ་སློབ་སྦྱོང་བྱས་པ་ཡིན། ཨ་ནི་མཐོ་རིམ་སློབ་གྲྭ་དེ་ཨ་མི་རི་ཀ་ལ་ལོ་4་སེམས་ཀྱི་རིག་པ་སློབ་སྦྱོང་བྱས་ནས་སྐྱེས་སྐྱོ་ཅིག་ཡིན་ནོ། ལགས་སེ། ད་བདག་མོ་དཀར་མདའ་ལགས་མཚོན་པ་ཡིན་ན་ད་ལྟ་ཕྱི་ལོ་2002་ལོ་ལ་འདུག་སེ་འཁྲུངས་ས་བསྐྱོན་འདུག་སོང་ཙང་ད་འཁྲུངས་ས་བསྐྱོན་པའི་གཞུག་ལ་ཡ་ཨ་ནི་སོ་སོའི་སྒེར་གྱི་མི་ཚེ་ལ་འགྱུར་ལྡོག་འདྲ་ཅིག་ག་རེ་འདྲ་ཕྱིན་ཡོད་ན། ད་ག་ནང་བཞིན་ཡང་དེ་སྔ་དེ་འདྲ་ཡོང་གི་རེད་ཅིག་བསམ་བསམ་བྱུང་ཡོད་ན། དེ་འདྲའི་ཅིག་ཆགས་ཀྱི་རེད། ད་ང་རྩ་བ་ཉིད་ནས་བསམ་མ་སོང་། སྤྱིར་བཏང་ང་དེ་དུས་ཨ་མི་རི་ཀ་སློབ་སྦྱོང་བྱས་བསྡད་ཡོད་རེད། ཨ་ནི་མུ་མཐུད་ནས་སློབ་སྦྱོང་བྱེད་ཡ་དང་ལས་ཀ་བྱེད་ཡ་གི་འཆར་གཞི་བཏིང་བསྡད་ཡོད། ཨ་ནི་མ་གཞི་ནས་སློབ་ཕྲུག་ཡིན་དུས་ཆང་ས་སྐོར་ལ་ད་དྲན་གྱི་ཁོ་རང་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་དེ་ད་དེ་འདྲའི་བཟོ་འདྲ་ཅིག་ཆགས་ཀྱི་རེད། ད་རྩ་བ་ཉིད་ནས་བསམ་མ་སོང་། བྱས་ནས་ད་ང་དེ་སྐལ་བ་བཟང་པོ་དཔེ་རེད་བསམ་གྱི་འདུག་དེ་བཅར་ས་སྐྱ་ལ་བདག་མོ་བྱས་ནས་བཅར་ནས་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་འདིའི་སྒང་ལ་ང་བཀའ་ཆོས་དཔེ་མི་སྲིད་པའི་མང་པོ་ཞུ་ཡག་གི་གོ་སྐབས་མང་པོ་རག་ཡོད་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེའི་སྐུ་མདུན་ནས་བཀའ་ཆོས་དཔེ་མང་པོ་ཞུས་ཡོད། ད་ང་འགྱུར་བ་ཆེ་ཤོས་ཅིག་ད་ག་རེ་བྱུང་སོང་ཞུས་ན། ང་མ་གཞི་ནས་མ་སློབ་ཕྲུག་ནས་བྱས་ནས་སྤྱི་ཚོགས་ལ་ཞབས་ཕྱི་འདྲ་བོ་ཏོག་ཙམ་ཞུ་གི་ཡོད། ལགས་སོ། བྱས་ནས་ད་དེ་ཕོ་བྲང་ལ་སླེབས་ནས་བྱས་ནས་ངས་མི་མང་མང་ང་ལ་ཨ་ནི་ཞབས་ཕྱི་ཞུ་ཡག་གི་གོ་སྐབས་དཔེ་མང་པོ་རག་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་འདི་འགྱུར་བ་ཆེ་ཤོས་ཅིག་མཐོང་སོང་། དཔེར་ན། ད་མི་མང་པོ་སྤྱི་ཚོགས་ཀྱི་ལས་ཀ་ལ་རོགས་པ་བྱེད་འདོད་ཡོད་རེད། བྱས་ནས་བྱེད་ས་འདི་མ་ཤེས་བྱས། ཨ་ནི་བྱེད་ཐུབ་ཡོད་མ་རེད། བྱས་ཙང་ད་ངས་ང་འདྲ་པོ་ཅིག་ཡིན་ན། རོགས་པ་དགོས་མཁན་དང་ཨ་ནི་རོགས་པ་བྱེད་ཐུབ་མཁན་ཅིག་ཡོད་རེད་བ། དེ་ནི་གཉིས་བར་དུ་གི་ད་ཟམ་པ་འདྲ་པོ་ཅིག་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་ང་འགྱུར་བ་འདི་ཨ་ནི་ང་དགའ་ཤོས་འདྲ་པོ་ཅིག་བྱུང་སོང་ལགས། ལགས་སེ། བདག་མོ་དཀར་མདའ་ལགས་ཀྱིས་ད་ལྟ་གོང་ལ་ཞུས་སོང་། ད་དེ་སྔ་དེ་འདྲ་ཡོང་གི་རེད་བསམ་བསམ་བྱུང་མ་སོང་གསུངས་སོང་། ཨ་ནི་ད་ལྟ་གལ་ཏེ་འཁྲུངས་ས་དེ་འདྲ་བསྐྱོན་མེད་བྱས་ས་སྐྱ་གི་བདག་མོ་གི་ད་ངོ་བོའི་ཐོག་འདུག་ཕེབས་མེད་ན་ད་ལྟ་ཕྱག་ལས་འདྲ་པོ་ཅིག་ག་རེ་ཞིག་གནང་ནས་བཞུགས་ཡོད་ན་ལགས། ལགས། སྤྱིར་བཏང་ང་Masters in Social Work རང་ལ་ཨེབ་ལའི་བྱས་བསྡད་ཡོད་པ། བྱས་ཙང་ག་ཕལ་ཆེར་དེ་འདྲའི་ལས་ཀ་འདི་འདྲ་བོ་ཅིག་རེད་བསྡད་ཡོད། བྱས་ནས་ད་ང་མི་གཅིག་ཡིན་དུས་ཙ་ལ་མི་མང་པོ་དེ་ག་ཙམ་ཞིག་ལ་ཕན་ཐོགས་ཡག་གི་ཡོང་གི་མ་རེད་བ། ལགས་དེ་འདྲ་ཡིན། ལགས་སེ། ད་བདག་མོ་དཀར་མདའ་ལགས་ལ་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་དེང་སང་དུས་ཚོད་ཁོ་ར་ད་ཚང་མ་མི་ཚང་མ་འདྲ་པོ་ཅིག་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ལམ་སྣ་མིན་ཅིག་བེད་སྤྱོད་བྱས་ནས་བཞུགས་ཡོད་རེད། ད་ང་རང་སྒེར་གྱིས་མཚོན་པ་འདྲ་པོ་བྱས་ནས་བདག་མོ་དཀར་མདའ་ལགས་ཀྱི་ད་ལྟ་ངོ་དེབ་རེད། ཨིན་སི་ཊ་གྷ་རམ་རེད། དེ་གའི་བརྒྱུད་ནས་ཅིག་གི་དུས་རྒྱུན་ད་ལྟ་ཏོག་དབྱིབས་ཀྱི་རིམས་ནད་ཀྱི་གནད་དོན་ཆ་ནས་ནས་རེད། ཁོར་ཡུག་གི་གནད་དོན་ཆ་ནས་ནས་རེད། ཡང་སྐབས་རེ་ཡང་ད་ལྟ་སེམས་གསོའི་གི་ཡང་ཚིག་དེ་འདྲ་བཀོད་ཡ་དང་། ཨ་ནི་ལྷག་པར་དུ་ཨ་ནི་ཅིག་གི་ཉེ་ལམ་ས་སྐྱ་གོང་མ་ཁྲི་ཆེན་མཆོག་ལ་ཡ་ད་ལྟ་རྡོ་རྗེ་ཕུར་པའི་གི་བཀའ་བསྒོ་དུ་གསོལ་འདེབས་ཞུས་བྱས། ངོ་དེབ་ཐོག་ལ་ཐད་གཏོང་གནང་ཡ་དུ་ཅིག་ཕྱག་ལས་མང་པོ་ཞིག་གནང་བསྡད་འདུག་སོང་ཙང་བདག་མོ་དཀར་མདའ་ལགས་ངོས་ནས་ད་ལྟ་སྤྱི་ཚོགས་དྲ་ལམ་གྱི་སྡིངས་ཆ་དེ་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན་ལགས། ད་བཟང་སྤྱོད་ཐོག་ནས་བེད་སྤྱོད་བཏང་པ་ཡིན་ན་སྤྱི་ཚོགས་དྲ་རྒྱ་གི་སྡིངས་ཆ་འདི་དཔེ་ཡག་པོ་ཅིག་རེད་འདུག་དྲན་གྱི་འདུག་ལགས་སོ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཁོར་ཡུག་ཐོག་ནས་ནས་རེད། ད་བུད་མེད་ལ་སོགས་པ་རེད་བ། དེ་ཚོའི་ཐོག་ནས་ངས་མི་མང་པོ་ལ་ད་གོ་རྟོགས་སྤེལ་ཡ་ཐབས་ཤེས་བྱེད་ཀྱི་ཡོད། གང་ཡིན་ཟེར་ན་དེང་སང་གི་དུས་ཚོད་འདི་ལ་དེ་ཚོ་གལ་ཆེན་པོ་དཔེ་རེད་ཤག་ད་འདི་ཡིན་པ་མ་ཟད་གསལ་བསྒྲགས་བྱེད་ཡ་ཡིན་ནའི་རེད། རོགས་རམ་བསྡུ་ཡ་གི་ཆེད་དུ་ཡིན་ནའི་རེད། སྤྱི་ཚོགས་དྲ་ལམ་འདི་ཧ་ལས་པ་སྡིངས་ཆ་ནུས་པ་ཆེན་པོ་ཅིག་རེད་འདུག་དྲན་གྱི་འདུག་འདི་དང་སྦྲགས་བྱས་ད་ལྟ་ད་ཉེ་ལམ་ བདག་མོ་ལགས་ཀྱིས་ད་ལྟ་ད་ཏོག་དབྱིབས་ཀྱི་རིམས་ནད་དང་འབྲེལ་བྱས་ད་ལྟ་དགོན་སྡེ་ཁག་ཡིན་ནའི་རེད། དེ་གའི་ནང་ལོགས་ལ་ཅིག་ད་ལྟ་ཡིག་རྩིས་དང་ད་ག་ནང་བཞིན་ད་hand sanitizer་ཞུ་དགོས་རེད་བ། ཕྱག་བསིལ་ཡས་ཀྱི་དེ་འདྲས་བཀྲམ་བྱས། ཨ་ནི་ལྷག་པར་དུ་ཅིག་གི་རྡ་རམ་ས་ལ་དང་ལྡེ་ར་ལྡུན་གནས་བཞུགས་རྒན་འཁོགས་ཚོ་ལ་ཡ་ད་ལྟ་ཁ་རས་དེ་གའི་ལག་པ་བཙེམས་བྱས། ཨ་ནི་ཁ་རས་རིན་མེད་བཀྲམ་ཡ་དང་། གཞི་རྩའི་གི་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རྒན་འཁོགས་ཟེར་དུས་ད་མང་པོ་ཞིག་ཁེར་རྐྱང་ལུས་བསྡད་པའི་གནས་སྟངས་ཆགས་ཀྱི་འདུག་ད་ད་ལྟའི་གི་ཛ་དྲག་གི་དུས་ཚོད་འདི་ལ་ཡ་ད་ལྟ་ད་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཡིན་ནའི་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཡིན་ནའི་རེད། ཅིག་གི་རྒན་འཁོགས་ཚོ་ལ་ཡ་ཨ་ནི་ལྟ་རྟོག་གནང་དགོས་རེད། ཡང་ཡང་ཅིག་ཞུ་བསྡད་ཀྱི་ཡོད་རེད། བདག་མོ་ལགས་ཀྱིས་འདིའི་ཐད་ལ་ཡ་ཅིག་ག་རེ་གསུང་ཡ་ཡོད་ན་ལགས། ང་ཚོའི་བོད་པའི་དགུང་ལོ་བགྲེས་པ་ཚོ་ཕྱི་རྒྱལ་གྱི་ལོ་རྒན་པ་ཚོ་ལ་བརྩིས་པ་ཡིན་ན། ད་དཔེར་ན་ཆ་ག་རེ་ཟེར་དགོས་རེད། ཡུལ་པོ་ཆགས་ཡ་ཅིག་ཡོད་རེད་པ། དེ་ཉུང་ང་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོང་རྣམ་པ་ཚོ་ད་བླ་མའི་བཀའ་ཆོས་ཞུ་ཡ་ཡོད་རེད། དེ་ནས་མ་ཎི་བསག་ཡ་དང་ཨ་ནི་དགོན་པ་ལ་སྐོར་ར་ཕེབས་ཡ་དང་དེ་ཚོ་ཚང་མ་གནང་ཡ་ཡོད་དུས་ཙ་ལ། སེམས་ཀྱི་དཀའ་ངལ་དེ་དེ་གི་སྲིད་བྱུས་ཡོད་མ་རེད་དྲན་གྱི་འདུག་ད་དགུང་ལོ་བགྲེས་པ་སྐུ་རྐྱང་བཞུགས་མཁན་དེ་དེ་འདྲ་ཡོད་ན། ཨ་ནི་སེམས་ཀྱི་དཀའ་ངལ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ཁོང་རྣམ་པ་ཚོ་ལ་ང་ཚོ་སྤྱི་ཚོགས་རང་གི་ཡོད་རེད་པ། ང་ཚོ་སྤྱི་ཚོགས་ནང་ལ་ལོ་ཆུང་བ་ཚོ་གཞོན་ནུ་ཚོ་དང་བླངས་ཐོན་གནང་བྱས། ཨ་ནི་དགུང་ལོ་བགྲེས་པ་དེ་ཚོ་རྩ་ལ་ཕེབས་ནས་ཨ་ནི་ཕྱག་རོགས་ཞུ་ཡ་དང་ཨ་ནི་ག་རེ་ཞུ་དགོས་རེད། གཙང་མ་བཟོས་གནང་ཡ་ཡིན་ནའི་རེད། སྐུ་གཟུགས་གཟིགས་རོགས་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་ནའི་ཅིག་གནང་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་བསམ་གྱི་འདུག་ངས། སྤྱིར་བཏང་ང་ཚོ་ལྡེ་ར་ལྡུན་ལ་དེ་འདྲའི་ཚོགས་པ་ཁག་གཞོན་སྐྱེས་ཀྱི་ཚོགས་པ་ཁག་གཉིས་ཡོད་རེད། ཕྱག་ལས་འདི་འདྲ་བོ་གནང་མཁན། བྱས་ཙང་དེ་འདྲའི་འདྲ་བོ་ཅིག་ང་ཚོ་ག་པར་ཡིན་ནའི་དགུང་ལོ་བགྲེས་པ་ཡོད་ས་ག་པར་ཡིན་ནའི་ལོ་ཆུང་བ་དེ་ཚོ་ཡོད་རེད་པ། ཁོང་རྣམ་པ་ཚོ་རང་གིས་དང་བླངས་ཐོན་གནང་བྱས་ཞབས་ཕྱི་འདྲ་བོ་ཅིག་ཞུས་གནང་ཐུབ་ན་ཨ་ནི་ཁོང་རྣམ་པ་ཚོའི་བྱམས་སྙིང་རྗེ་གི་ཉམས་ལེན་བྱས་ཆོག་པ་རེད། དེ་ནས་དགུང་ལོ་བགྲེས་པ་ཚོ་ལ་ཡིན་ནའི་རེད། ཁོང་རྣམ་པ་ཚོ་ལ་ག་རེ་ཞུ་དགོས་རེད། ཐུགས་སྤྲོ་པོ་ཡོང་གི་རེད། ཨ་ནི་ཕར་ཚུར་གཉིས་ཀ་ལ་ཕན་ཡོན་འདྲ་བོ་ཅིག་མཐོང་གི་འདུག་གཞི་རྩའི་གི་བདག་མོ་ལགས་ཀྱི་ངོ་དེབ་རེད། ཨིན་སི་ཊ་གྷ་རམ་བརྒྱུད་ནས་དྲ་གྲོགས་ཡོད་མཁན་ཚོས་ཁོ་རང་ཚོ་གིས་མཁྱེན་གྱི་ཡོད་རེད། ད་དུས་རྒྱུན་ནས་བདག་མོ་ལགས་ཀྱིས་ཅིག་ཁོར་ཡུག་སྲུང་སྐྱོབ་གནང་དགོས་པའི་ཐད་ལ་ཡ་བཀའ་མོལ་དང་ད་ག་ནང་བཞིན་དེ་འདྲའི་མང་པོ་ཅིག་བསྐྱོན་གནང་གི་འདུག་སོང་ཙང་ད་ལྟ་བདག་མོ་ལགས་ཀྱིས་ཁོར་ཡུག་ལ་མ་གནོད་པའི་ཅ་དངོས་རིགས་ད་ལྟ་ཀལ་ཏན་ཌི་ཛའིན་དང་ཀལ་ཏན་བཟོ་བཀོད་ལ་འདུག་ཅིག་ད་འདིའི་བརྒྱུད་བྱས་བཟོ་སྐྲུན་གནང་གི་འདུག་སོང་ཙང་ད་རེས་ང་ཚོའི་རླུང་འཕྲིན་གསན་གཟིགས་གནང་མཁན་ཁོ་རང་ཚོ་ལ་ཡ་ད་ལྟ་ཀལ་ཏན་ཌི་ཛའིན་གྱི་སྐོར་ལ་གསུང་གནང་དང་ཞུ་གི་ཡིན། ད་ཀལ་ཏན་ཌི་ཛའིན་འདི་ངས་འགོ་ཚུགས་དགོས་ཡ་རྒྱུ་མཚན་ད་ཁ་ཤས་ཅིག་ཡོད་རེད། རྒྱུ་མཚན་གཙོ་བོ་འདི་ད་ཁེ་བཟང་ཅ་ལག་བཙོངས་ནས་ཁེ་བཟང་ག་རེ་བྱུང་བ་ཡིན་ནའི་ང་ཚོ་སྤྱི་ཚོགས་ཀྱི་ལས་དོན་སྒང་ལ་ནི་བཏང་ཡ་གི་བཏང་གི་ཡོད། ད་ལོ་རང་ང་ཚོ་རྒྱ་གར་རི་གྲོང་གསེབ་སྐྱོ་པོ་ཅིག་ལ་ཨ་ནི་སྤུ་གུ་ཚོ་སློབ་སྦྱོང་གི་ཆེད་དུ་ང་ཚོ་དངུལ་ཏོག་ཙམ་སྤྲད་ཡག་གི་གོ་སྐབས་བྱུང་། ཨ་ནི་ད་ག་ནང་བཞིན་དེང་སང་ང་ཚོ་རས་ཉོས་ནས་ནི་མི་སྐྱོ་དེ་འདྲ་ལ་བཙེམ་བཅུག་ཨ་ནི་ཁོང་ཚོ་ལ་དངུལ་ཅིག་སྤྲད། ཨ་ནི་ཁ་རས་མང་པོ་ཅིག་བཟོ་བཅུག་གི་ཡོད། ཨ་ནི་ཁ་རས་དེ་ཚོ་ང་ཚོ་རིན་པ་མེད་པ་བྱས་ནི་མི་དངོས་གནས་དགོས་མཁན་དང་དགུང་ལོ་བགྲེས་པ་དེ་ཚོ་ལ་ཨ་ནི་ང་ཚོ་ཕར་ཚུར་སྤྲད་ཡག་གི་འཆར་གཞི་ཡོད། དེ་རྒྱུ་མཚན་གཅིག་བྱས། ཨ་ནི་རྒྱུ་མཚན་གཉིས་པ་ལ་ཁོར་ཡུག་སྲུང་སྐྱོབ་ཐོག་ནས་ཨ་ནི་གཙོ་བོ་ད་དགུང་ལོ་ཆུང་བ་ཚོ་ལ་ངོ་སྤྲོད་དང་སེམས་ཤུགས་སྐྱེ་ཡ་ཆེད་དུ་ཨ་ནི་ངས་ཅ་ལག་དེ་ཚོ་འདྲ་མ་འདྲ་ངས་བཟོས་པ་ཡིན། གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ད་ཅ་ལག་དེ་ཚོ་ངས་ག་རེ་ཞུ་དགོས་རེད། བོད་བཟོ་ཡིན་པ་ལ་དེང་དུས་ཀྱི་དབྱིབས་ཡོད་མཁན་གྱི་ཅ་ལག་ཨ་ནི་ཁྱབ་ཡག་ཆེད་དུ་ཡིན། རི་མོའི་ནང་ནས་ཨ་ནི་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཏོག་ཙམ་ཨ་ནི་ངས་ཏོག་ཙམ་ཏོག་ཙམ་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ། བདག་མོ་ལགས་མཚོན་པ་ཡིན་ན་ད་ལྟ་ད་དམར་ཟས་སྤངས་ནས་ལོ་ངོ་མང་པོ་ཞིག་འགྲོ་གི་འདུག་ལྷག་པར་དུ་ཨ་ནི་ད་ལྟ་སེམས་ཅན་དུད་འགྲོ་སེམས་ཅན་ལས་བྱུང་བའི་ཅ་དངོས་ཡིན་ནའི་རེད། ཟས་རིགས་ཡིན་ནའི་རེད། འདི་གས་ཅིག་ལོངས་སྤྱོད་ཀྱི་མི་འདུག་གཞི་རྩའི་གི་ད་ང་རང་ཚོས་ད་ལྟ་མི་ཚང་མས་ཀྱི་ཁོར་ཡུག་སྲུང་སྐྱོབ་གནང་དགོས་པའི་ཐད་ལ་ཡ་ཆུང་ས་ནས་ག་རེ་གནང་དགོས་རེད་དགོངས་ཀྱི་འདུག་ད་ང་ཚོ་ཁོར་ཡུག་སྲུང་སྐྱོབ་དེ་ཆུང་ཆུང་ནས་སྤུ་གུ་ལ་ག་རེ་ལབ་དགོས་ཀྱི་འདུག་ཟེར་ན། ང་ཚོའི་ད་ཅ་ལག་ག་འདྲས་བྱས་ནས་དང་པོ་བྱུང་ས་ཅིག་ཡོད་རེད་བ། འདི་ག་ནས་ཡིན་པ་འདི་སྤུ་གུ་ལ་ལབ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ལགས་སོ། དཔེར་བྱས་ན་ད་ང་ཚོ་འགྱིག་དམ་ནང་ལ་ཆུ་འདི་བེད་སྤྱོད་བཏང་པ་ཡིན་ནའི་འགྱིག་དམ་འདི་ག་ནས་ཡོང་གི་ཡོད་རེད། ཨ་ནི་བེད་སྤྱོད་བཏང་ཚར་ནས་ག་པར་འགྲོ་གི་ཡོད་རེད། དེ་ཚོ་ཚང་མ་རེ་རེ་བྱས་ནས་སྤུ་གུ་ལ་འགྲེལ་བཤད་བརྒྱབ་པ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ནའི་མགོ་ཚོས་འདུག་ཨ་ནི་དེ་ཚོ་ འཛེམ་ཡག་དང་དེ་ཚོ་མང་ང་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་འདུག་ངས་ད་གདུང་སེམས་ད་རྗེ་བཙུན་མ་ལ་ངས་ཧ་གོ་གི་རེད་བ། དངོས་སུ་ཁོང་རྣམ་པ་ཚོ་ད་ཟ་ཁང་ལ་ཕེབས་དུས་ཙ་ལ་ང་ཚོས་པ་ལ་སི་ཊིག་སི་ཊོ་བེད་སྤྱོད་གཏང་གི་མེད་གསུང་གི་རེད། ཨ་ནི་དེ་ནས་ཆུ་འགྱིག་དམ་དེ་པ་ལ་སི་ཊིག་གི་དེ་མི་དགོས་གསུང་གི་རེད། བྱས་ཙང་དེ་ཚོ་འགྲེལ་བཤད་རྒྱབ་དགོས་ཡ་དེ་ཕྲུ་གུ་ཆུང་ཆུང་ལ་འགྲེལ་བཤད་རྒྱབ་དགོས་ཡ་དེ་དེ་གལ་ཆེན་པོ་དཔེ་རེད་ཤག་ཕྲུ་གུ་ལ་ཡག་པོ་ཅིག་འགྲེལ་བཤད་རྒྱབ་ན་ཁོང་ཚོ་མགོ་ཚོས་ཀྱི་འདུག་ཨ་ལ། ད་ལྟ་དཔེ་བཞག་ན་གདུང་སེམས་རྗེ་ཁོང་རྣམ་པ་ཚོ་ནི་གསོལ་ཀྲུམ་བཅས་མཆོད་ཡོད་མ་རེད་བ། འཁྲུངས་ནས་བྱས་ནས་གསོལ་ཀྲུམ་མཆོད་ཡོད་མ་རེད། ཨ་ནི་མཚམས་མཚམས་ཁ་ཤས་ཀྱིས་ཀྱག་ཀྱག་བྱས་ནས་ད་ཤ་མཆོད་ཀྱི་ཟེར་དུས་ཙ་ལ་ད་ཤ་ད་རྩ་བ་ཉིད་ནས་ང་ཟ་ཐུབ་ས་མ་རེད། འདི་སེམས་ཅན་ནས་ཡོང་རྒྱུ་ཅིག་རེད་ཤག་གང་ཡིན་ཟེར་ན་ད་དང་པོ་དེ་ཤ་དེ་ཕྲུ་གུ་ཆུང་ཆུང་ལ་ཤ་རྡོག་རྡོག་ཅིག་མཐོང་པ་ཡིན་ན་ཁོ་ཚོ་མགོ་ཚོས་ཀྱི་མ་རེད། ཞིམ་པོ་ཡོད་ན་ཟ་གི་རེད་བ། རེད་རེད། ད་དེ་ག་ནས་བྱུང་བ་དེ་ཅིག་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཨ་ནི་ཁོ་ཚོས་ཅིག་མགོ་ཚོས་ན་རྩ་བ་ཉིད་ནས་ཟ་གི་མ་རེད། གང་ཡིན་ཟེར་ན་འདི་ཡང་མི་ཚང་མ་ལ་ཕྲུ་གུ་ཆུང་ཆུང་ཅིག་ནས་སྙིང་རྗེ་དེ་ཁོ་ཚོ་བྱེད་ཤེས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ལོ་ཆུང་ཆུང་ནས་ང་ཚོ་བསླབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་མུ་མཐུད་བྱས་ང་ཚོ་ལོ་ཆུང་བ་ཚོ་ལ་དེ་ཚོའི་སྐོར་ལ་བསླབ་བྱས་པ་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་རེད་དྲན་གྱི་འདུག་མི་ཚང་མ་དོ་སྣང་མང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ང་ཚོ་ཨིན་ཇི་ནང་མའིན་ཌི་ཕུལ་ཟེར་ཡ་དེ་རེད་ཤག་རེད་རེད། ག་རེ་བྱས་པ་ཡིན་ནའི་བསམ་བློ་ཅིག་བཏང་བྱས་ཅ་ལག་ཅིག་ང་ཚོ་དཔེར་ན་བཞིན་ཅ་ལག་ཅིག་ཉོ་འགྲོ་ཡོད་ནའི་དངོས་གནས་བསམ་བློ་བཏང་བྱས་ཅ་ལག་དེ་དངོས་གནས་དགོས་ཡ་རེད་འདུག་ཅིག་རེད་མི་འདུག་བསམ་བློ་ཞིག་བཏང་། ཨ་ནི་དགོས་ཡ་རེད་མི་འདུག་བསམ་པ་ཡིན་ན་མ་ཉོ་ཡ་ཅིག་གང་ཡིན་ཟེར་ན་ང་ཚོ་ཅ་ལག་དེང་སང་ག་རེ་བྱུང་བ་ཟེར་ན་མི་མང་ཆེ་ཅ་ལག་ཉོ་ཡ་དེ་ལས་སླ་པོ་ཡོད་དུས་ཙ་ལ་ཉོ་ཤོར་གི་འདུག་མང་པོ་ཅིག་ཨ་ནི་ཉོ་དུས་ཙ་ལ་མི་དགོས་ཡ་དེ་ཚོ་ང་ཚོ་ཉོས། ཨ་ནི་ད་ག་ནང་བཞིན་མ་ད་དེ་ཚོ་གཡུག་ཡ་དེ་གཅིག་པ་གཅིག་གཡུག་རེད་བ། ཨ་ནི་གད་སྙིགས་བཟོས། བྱས་ཙང་ང་དང་པོ་མ་ཉོས་གོང་ནས་ཅ་ལག་བེད་སྤྱོད་མ་བཏང་གོང་ནས་དེ་ཚོ་བསམ་བློ་ཡང་བསྐྱར་ཅིག་བསམ་བློ་བཏང་ཡ་དེ་གལ་ཆེན་པོ་དཔེ་རེད་ཤག་དོ་སྣང་སྤྲད་ཡ་དེ་གལ་ཆེན་པོ་དཔེ་རེད་ཤག་ལགས་སོ། ལགས་སོ། ད་བདག་མོ་གྷན་དྷི་ལགས་མཚོན་པ་ཡིན་ན་ད་ལྟ་ཁོར་ཡུག་གི་གནད་དོན་ཆ་ནས་ཡིན་ནའི་རེད། ད་ག་ནང་བཞིན་ཅིག་སྤྱི་ཚོགས་ལ་ཞབས་ཕྱི་མང་པོ་ཅིག་ཞུས་གནང་གི་འདུག་སོང་ཙང་བདག་མོ་ལགས་ཀྱིས་ད་ལྟ་ད་སྤྱི་ཚོགས་ཞབས་ཞུ་གནང་ཡ་གི་སེམས་འགུལ་ཞུ་གི་རེད་བ། དེ་ཅིག་ག་འདྲས་ཅིག་བྱུང་ཡིན་ན། སྤྱིར་བཏང་ང་ལོ་མང་པོ་སྔོན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཅིག་རག་བྱུང་། ལགས་སོ། དེ་དུས་རྒྱལ་བ་རིན་པོ་ཆེས་ང་ད་ཉམས་ལེན་བྱེད་དགོས་རེད་གསུངས་སོང་། ང་དཔེ་གསལ་པོ་བྱས་ནས་ང་དེ་དྲན་གྱི་འདུག་ད་ངས་ཉམས་ལེན་དེ་ག་འདྲས་སེ་བརྩིས་པ་རེད་ཟེར་ན། ད་དངོས་གནས་ཀྱི་ཅིག་མར་སྤྱི་ཚོགས་ལ་མར་འགྲོ་བྱས་སྙིང་རྗེ་དེ་མར་ཉམས་ལེན་ལག་ལེན་བསྟར་ཡ་ཅིག་ཡོད་རེད་བ། དེ་ངས་བྱས་ནས་གོ་བ་དེ་འདྲས་ཅིག་ལེན་པ་ཡིན། ལགས་སོ། སྤྱིར་བཏང་ད་ཉམས་ལེན་ཟེར་ན་ད་ང་ཟ་ཡ་དང་ཕྱག་འཚལ་ཡ་དེ་ཚོ་ཡང་ཉམས་ལེན་རེད། ད་རེད་བྱས་ནས་ངའི་གོ་བ་ལེན་སྟངས་དེ་ཡང་མ་འདྲ་ཅིག་ལེན་པ་ཡིན་པ། བྱས་ཙང་ག་ད་དེ་དེ་ནས་བྱས་ནས་ཨ་ནི་ང་ད་སེམས་ཤུགས་འཕར་སོང་ཞུ་དགོས་རེད་བ། ཨ་ནི་དེ་འདྲས་བྱས་ནས་ངས་ལས་ཀ་བྱེད་ཡ་དེ་ཤུགས་ཆེར་ཤུགས་མང་བ་རྒྱབ་ཡིན་ནོ། ལགས་སེ། བདག་མོ་ལགས་ཡང་སྤྱི་ཚོགས་ཀྱི་ལས་དོན་གཞན་པ་ག་རེ་འདྲ་ཞིག་གནང་གི་ཡོད་ན་ལགས། ང་ཚོ་ད་དུད་འགྲོ་གི་སྒང་ལ་ང་ཚོ་རོགས་པ་མང་པོ་ཅིག་བྱེད་ཀྱི་ཡོད། ང་ཚོ་སེམས་ཅན་ཚོགས་པ་མང་པོ་ཅིག་ཡོད་རེད་བ། ང་ཚོ་ལྡེ་ར་ལྡུན་དང་ང་ཚོ་བོད་པའི་སྤྱི་ཚོགས་རང་ལ་ནི་ཁོང་ཚོ་ལ་ང་ཚོས་རྒྱབ་སྐྱོར་མང་པོ་ཅིག་ཞུ་གི་ཡོད། དེ་ནས་ཁོར་ཡུག་གི་སྡེ་ཚན་ཅིག་རེད། དེ་ནས་སྤུ་གུ་ཆུང་ཆུང་སློབ་སྦྱོང་དེ་ང་ཚོ་རྒྱ་གར་རེ་མི་སྐྱོ་དེ་ཚོ་གི་སྤུ་གུ་དེ་ཚོ་ལ་ཊིའུ་ཤན་སེན་ཊར་ཆུང་ཆུང་ཅིག་བྱས་བྱས་ཁོང་ཚོ་ལ་ཕི་རི་ཊིའུ་ཤན་ང་ཚོ་སྤྲད་ཀྱི་ཡོད་རེད། ལགས་སོ། དེ་འདྲ་བོ་བྱས་མ་གཞི་ད་འདི་ངའི་ཕའུན་ཌེ་ཤན་དང་ཨོར་ག་ནའི་ཟེ་ཤན་གྱི་ལས་ཀ་རེད་བ། བྱས་ནས་འདི་མིན་པ་གཞན་དག་མང་པོ་ཅིག་བྱེད་ཀྱི་ཡོད། ཅེས་ནམ་རྒྱུན་མི་ང་ད་ག་རང་སྐད་ཆ་དྲིས་དུས་ངས་ལབ་ཡ་མེད་པ་རེད་ཅེས་ཆགས་ཀྱི་འདུག་གང་ཡིན་ཟེར་ན་ངས་མ་བྱས་པ་དེ་ག་ཡོད་མ་རེད། མང་ཆེ་ནང་ལ་ད་ངས་ག་ཞུ་རེད། ཅིག་བྱས་བྱས་པ་རེད་ཅེས་དེ་ག་བ་བྱས་ནས། ལགས་སོ། དྲི་བ་དེ་འདྲས་ཅིག་བསྐུར་དུས་དེ་ནས་ལབ་ཁག་པོ་རེད་ཅེས་བཤད་འདུག་ལགས་སེ་ལགས་སེ། ལགས་སེ། ད་བདག་མོ་ལགས་འདི་དང་སྦྲགས་ནས་ང་འདི་བཀའ་འདྲི་ཞུ་གི་ཡིན། ད་ངེད་ཀྱིས་ད་ལྟ་ཨིན་སི་ཊ་གྷ་རམ་བརྒྱུད་བྱས་བདག་མོ་ལགས་ཀྱིས་དུས་རྒྱུན་དུ་ད་ལྟ་ད་གདུང་སྲས་རེད། སྲས་མོ་རྗེ་བཙུན་མ་རེད། ཁོ་རང་ཚོ་དང་ལྷན་དུ་ཅིག་དཔེ་དེབ་ཀློག་ཡ་དང་ད་ག་ནང་བཞིན་ཁོ་རང་ཚོའི་ཆེད་དུ་ཡ་དཔེ་དེབ་དེ་འདྲ་བྲིས་གནང་འདུག་སོང་ཙང་བདག་མོ་ལགས་ངོས་ནས་ད་ཕྲུ་གུ་གསུམ་གྱི་ཨ་མ་ལགས་ཅིག་ཡིན་པའི་ཆ་ནས་ཕྲུ་གུ་དང་མཉམ་དུ་ཅིག་དུས་ཚོད་ག་འདྲས་བཏང་གི་ཡོད་ན་ལགས། སྤྱིར་བཏང་ཁོ་རྣམ་པ་ཚོ་འཁྲུངས་ནས་བྱས་ནས་ངས་དུས་ཚོད་མང་ཆེ་བ་ཁོ་རྣམ་པ་མཉམ་དུ་བཏང་བ་ཡིན་པ། ལོ་མང་པོ་ཅིག་ད་ཁོ་རྣམ་པ་ཚོ་སློབ་སྦྱོང་རང་ངས་བསླབ་བསྡད་པ་ཡིན། ཧོམ་སི་ཀུལ་ཟེར་གྱི་རེད་བ། ལགས་སོ། ལོ་10་སྤེལ་ད་ང་རང་གིས་བསླབ། ད་དེང་སང་ཁོ་རྣམ་པ་ཚོ་ད་བོད་ཡིག་དང་ནི་ཕྱག་དཔེ་གཟིགས་ཡ་དེ་ཚོ་འཛིན་གྲྭ་མང་ང་འགྲོ་དུས་ངས་དེ་ལས་ཀ་དེ་ཏོག་ཙམ་ཉུང་རུ་འགྲོ་ཡོད་རེད། ལགས་སོ། ནི་ངས་དགོང་དག་རེ་བྱས་དེབ་ཀློག་ཡ་གི་དེ་ང་ཚོ་གོམས་གཤིས་འདྲ་བོ་ཅིག་དེ་ཧེ་བིཊ་ཊི་རེ་ཌི་ཤན་ལུགས་སྲོལ་འདྲ་བོ་ཅིག་ངས་བཟོས་ཡོད། དེ་གལ་ཆེན་པོ་དཔེ་རེད་ཤག་དྲན་གྱི་འདུག་ ལགས་སེ། ལགས་སེ། ཨ་ནི་ད་ཨིན་སི་ཊ་གྷ་རམ་ལ་འདུག་སེ་ལྟ་ཡོང་དུས་ཨ་ནི་བདག་མོ་ཀ་ཏི་ལགས་ཀྱིས་ཡང་སྐབས་རེ་ད་ལྟ་ཕ་མ་ཚོས་ཀྱི་ད་ལྟ་ཨ་ནི་སློབ་ཕྲུག་ད་སོ་སོའི་གི་ཕྲུ་གུ་ལ་གལ་ཡོད་མ་རེད། དེ་འདྲ་བྱེད་བཅུག་ན་འགྲིག་གི་ཡོད་རེད་ལབ་ཡ་འདྲ་བོ་ད་ཅིག་དམ་པོ་གནང་ཡ་ཡོད་མ་རེད། དེ་འདྲ་ཅིག་ངས་མཐོང་སོང་། སོང་ཙང་ཡང་གཞན་ཚོ་ལ་ཡང་བདག་མོ་ལགས་ཀྱིས་ཡང་ཅིག་སློབ་གསོ་ཕྲུ་གུ་གསོ་སྐྱོང་ཐད་ལ་ཡང་སློབ་གསོ་ག་རེ་སྐྱོན་ཡ་ཡོད་ན། སྤྱིར་བཏང་ངས་ད་ཨ་མ་གཅིག་པོ་མིན་པ་ལ་པ་ཕ་ལ་འདི་ཞུ་གི་ཡིན་པ། ད་དེང་སང་ཨ་མ་མང་པོ་ཅིག་ལས་ཀ་འགྲོ་དུས་ཙ་ལ་ད་སྤུ་གུ་འཚར་ལོངས་ལྟ་རྟོག་བྱེད་ཡ་འབྱོར་བ་འདི་ཕ་མ་གཉིས་ཀ་འདྲ་འདྲ་བྱས་ནས་བྱེད་ཐུབ་ན་དཔེ་ཡག་པོ་འདུག་དྲན་གྱི་འདུག་དེ་ནས་སྤུ་གུ་མཉམ་དུ་དུས་ཚོད་འདི་སྤྲད་ཡ་འདི་གང་མང་མང་ཞིག་སྤྲད་ཡ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ད་བྱས་ཙང་ད་ངས་ག་འདྲས་ཅིག་བྱས་པ་རེད་ཞུ་ན། བོད་པའི་ལུགས་སྲོལ་ཁ་ཤས་ཅིག་དང་ཡང་ཕྱི་རྒྱལ་གྱི་ལུགས་སྲོལ་ཁ་ཤས་ཅིག་ངས་མཉམ་དུ་བྱས་ནས་སྤྲད་ནས་ཨ་ནི་ངས་ཁོང་གདུང་སེམས་ཆེ་དང་རྗེ་བཙུན་མ་ཚོ་འདི་འདྲས་བྱས་ནས་ཡང་འཚར་ལོངས་བྱས་པ་རེད། དཔེར་ན། ད་བོད་པའི་ལུགས་སྲོལ་ལ་ག་རེ་ཡག་པོ་མཐོང་སོང་ཟེར་ན་སྤུ་གུ་ཆུང་ཆུང་ཨ་མའི་འོ་མ་སྤྲད་ཡ་ཅིག་ཡོད་རེད་པ། འོ་མ་ག་དུས་དགོས་ནའི་སྤྲད་ཡ་དེ་on demand ཟེར་གྱི་འདུག on demand feeding འདི་ང་དཔེ་ཡག་པོ་མཐོང་གི་འདུག་གང་ཡིན་ཟེར་ན་སྤུ་གུ་ཆུང་ཆུང་ཡིན་ནའི་རེད་བློ་བདེ་པོ་ཆགས་ཐུབ་ཀྱི་འདུག་ངུས་པ་དང་ཨ་ནི་འོ་མ་ཅིག་རག་གི་འདུག་བསམ་ནས་ཁོ་ཚོ་ག་རེ་ཞུ་དགོས་རེད་གཤིས་ཀ་ལ་དཔེ་ཁྱད་པར་འགྲོ་གི་རེད་བསམ་གི་ལྟ་རྟོག་བྱེད་ཡ་ལས་སླ་འགྲོ་གི་རེད། ལགས་སེ། འདི་གཅིག་བྱས་དེ་ནས་གཉིས་པ་གཅིག་ལ་ད་ལྟ་སྤུ་གུ་མཉམ་དུ་ཉལ་ཡ་ཅིག་ཡོད་རེད་པ། མཚན་ལ་སྤུ་གུ་ཉལ་དུས་ཨ་མ་འགྲམ་ལ་ཉལ་ཡ་འདི་དེ་ཡང་ང་ཚོ་བོད་པའི་ག་རེ་ཞུ་དགོས་རེད་ལུགས་སྲོལ་འདི་དཔེ་ཡག་པོ་ཞིག་རེད་ཤག་སྤུ་གུ་ཡང་ངས་ཞུས་པ་ནང་ཞེད་སྣང་དེ་ཉུང་རུ་འགྲོ་གི་རེད། མཚན་ལ་ནག་ཁུང་ནང་ལ་ཨ་ནི་ཉལ་དགོས་དུས་ཙ་ལ། ཨ་མ་དེ་འགྲམ་ལ་འདུག་བསམ་ནས་ཨ་ནི་ཁོང་ཚོ་བློ་བདེ་པོ་ཡོང་ཡ་ཅིག་ཡོད་རེད། ད་ཕྱི་རྒྱལ་གྱི་ལུགས་སྲོལ་ག་རེ་ཡག་པོ་འདུག་ཟེར་ན་ད་འོ་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དང་ཨ་ནི་སྤུ་གུ་ལ་དེབ་ཀློག་ཡ་དང་། ཨ་ནི་སྤུ་གུ་ཡང་མི་རྒན་ནང་བཞིན་བྱས་ནས་སྐད་ཆ་བཤད་ཡ་ཅིག་ཡོད་རེད། དེ་ཚོ་ཡང་ཕྱི་རྒྱལ་ལུགས་སྲོལ་ཡག་པོ་འདུག་བྱས་ཙང་ད་ལུགས་སྲོལ་ག་དུས་ནས་ཡིན་ནའི་ཡག་ག་དེ་ཚོ་ལེན་བྱས་ཨ་ནི་ག་རེ་ཞུ་དགོས་རེད། སྤུ་གུ་ལ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ངས་ཡག་པོ་རེད་བསམ་གྱི་འདུག་ལགས། ལགས་སེ། བདག་མོ་ལགས་ད་ང་བཀའ་འདྲི་མཐའ་མ་འདི་ཞུ་གི་ཡིན། ད་བདག་མོ་ཀ་ཏི་ལགས་མཚོན་པ་ཡིན་ན་འདུག་སེ་བྱས་ནས་ས་སྐྱ་གི་བདག་མོ་ཆགས་ཀྱི་ཡོད་རེད། སོང་ཙང་བདག་མོ་ཡིན་པའི་ཆ་ནས་འོས་འགན་ག་རེ་ཡོད་རེད་དགོངས་ཀྱི་འདུག་ལགས། ད་འགན་ད་སྔོན་མ་ཡིན་ན་བོད་ལ་ཡིན་ན་བདག་མོ་གི་འགན་ཡང་མ་འདྲ་ཅིག་ཡོད། དཔེར་ན་ཆ་ན་ཞིང་ཁ་ནང་ལ་ཅིག་ཡོད་རེད་པ། ཞིང་ཁའི་ནང་ལ་ལས་ཀ་བྱེད་མཁན་ཚོ་ལ་ཡང་ལྟ་རྟོག་བྱེད་ཡ་ད་ནང་གི་ལས་ཀ་འདྲ་བོ་དེ་ཚོ་ན་དེ་འདྲས་ཅིག་ཡོད་རེད། ད་ངའི་འགན་དེ་ག་རེ་བསམ་གྱི་འདུག་ཞེ་ན་ད་ངས་ཞུས་པ་ནང་བཞིན་ང་ལ་ད་གོ་སྐབས་དཔེ་ཡག་པོ་ཅིག་འདུག་བསམ་གྱི་འདུག་མི་མང་པོ་ཅིག་ལ་ད་ཕན་ག་འདྲས་བྱས་ནས་ཕན་ཆུང་པོ་ཡིན་ནའི་རེད། ཕན་ཆུང་ཆུང་ཡིན་ནའི་ཕན་ཐོགས་ཡག་གི་རོགས་པ་བྱེད་ཡག་གི་ང་ལ་གོ་སྐབས་དཔེ་ཡག་པོ་ཅིག་འདུག་དྲན་གྱི་འདུག་བྱས་ཙང་ད་འདི་བེད་སྤྱོད་ཡག་པོ་ཅིག་མ་བཏང་ན་ཨ་ནི་བློ་ཕངས་པོ་དཔེ་རེད་པ། བྱས་ཙང་ད་འདི་ངའི་འགན་ཆེ་ཤོས་འདི་ངའི་མི་ཚེ་འདིའི་ནང་ལ་ང་བསྡད་ཡོད་པའི་བསྡད་ཡོད་ཤུལ་རིང་ག་མི་གང་མང་མང་ལ་རེད་པ། ངས་ག་རེའི་ཐོག་ནས་ཡིན་ནའི་ཕན་ཐོགས་ཡག་ཅིག་བྱེད་ཐུབ་ན་དྲན་གྱི་འདུག་འདི་ངའི་འགན་ཆེ་ཤོས་འདི་མཐོང་གི་འདུག་ལགས། ལགས་སེ། ད་བདག་མོ་ལགས་ང་ཚོ་ད་རེས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ཡང་བདག་མོ་ཀ་ཏི་ལགས་ཀྱིས་ད་རེས་ང་ཚོའི་བརྒྱུད་ལམ་འདི་བརྒྱུད་བྱས་ཡང་གསུང་ཡ་ལྷག་པ་དེ་འདྲ་ཡོད་ན། ད་ང་ཚོའི་སྤྱི་ཚོགས་ནང་ལ་དགོས་ཡག་གི་དེ་འདྲ་འདུག་ན། དཔེ་བྱས་ན་ད་ང་རའི་དཔེ་ཅིག་ཞུས་པ་ཡིན་ན་ད་ནི་ངས་ཀེ་ལེན་ཌར་ཨེབ་ཅིག་བཏོན་ཡོད་རེད། ད་ང་ཚོ་ས་སྐྱ་གི་ཀེ་ལེན་ཌར་གི་ཨེབ་དེ་འདྲ་ཡོད་མ་རེད། ལགས་སེ། བྱས་ཙང་ད་ངས་ག་རེ་བསམ་རེད་ཟེར་ན་ཨོ་དེ་འདྲ་ཅིག་ང་ཚོ་ཚང་མ་ལོག་ལ་དགོས་ཡག་ཅིག་རེད་ཤག་ད་ལྟ་དེ་འདྲ་མི་འདུག་ད་བྱས་ཙང་ད་ངའི་ངོས་ཕྱོགས་ནས་ག་རེ་བྱེད་ཐུབ་ཀྱི་འདུག་ཅེས་དེ་འདྲ་བྱས་ནས་ཨ་ནི་ངས་ད་ཐབས་ཤེས་ཅིག་བྱས་པ་རེད་བ། ལགས་སོ། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལ་དགུང་ལོ་ཆུང་བ་མང་པོ་ཅིག་གིས་རིག་པ་འདྲ་མི་འདྲ་བཏང་གནང་གི་ཡོད་རེད། ཁོ་རྣམ་པ་ཚོ་ཨོ་དེ་འདྲས་ཅིག་ཡོད་ཆོག་ག་ཕན་འདྲས་ཅིག་ཡོད་ཆོག་ག་དགོངས་མཁན་མང་པོ་ཡོད་རེད། ད་ཁོ་རྣམ་པ་ཚོ་ལ་ལག་ལེན་བཏང་ཡ་དེ་གལ་ཆེན་པོ་རེད་འདུག་བསམ་གི། གང་ཡིན་ཟེར་ན་ཨའི་ཌི་ཡ་དེ་ཚོ་རིག་པ་དེ་ཚོ་དེ་འདྲས་རང་བྱས་ནས་ལྷག་པ་ཡིན་ན་ང་ཚོ་དམིགས་བསལ་ཡར་རྒྱས་འགྲོ་གི་མ་རེད་དྲན་གྱི་འདུག་བྱས་ཙང་ཁོ་ཚོ་ལ་རིག་པ་འདྲ་བོ་ཅིག་རྙེད་ཡོད་ན། ཁོ་ཚོ་ལ་ཕན་ཡ་ཅིག་དང་མི་ཚང་མ་ལོག་ལ་ཕན་ཐོགས་ས་རེད་བསམ་ཡ་ཅིག་འདུག་ན། བྱས་བཞག་པ་རེད་བསམ་གྱི་འདུག་ད་ཕར་ཚུར་ནི་ད་རོགས་པ་དང་དེ་ཚོ་ག་རེ་ཞུ་དགོས་རེད། ལེན་ཡ་གི་གལ་ཆེན་པོ་རེད་བྱས་ནས། མཚམས་མཚམས་ང་ཚོ་སེམས་ཁྲལ་རང་གིས་ང་ཚོ་ལས་ཀ་མང་པོ་ཞིག་བྱེད་ཐུབ་མི་འདུག་ཨ། སེམས་ཤུགས་དེ་སྤར་ཐུབ་མི་འདུག་ཨ། བྱས་ཙང་དེ་འདྲའི་ལ་ཡང་སེམས་ཤུགས་མ་ཆག་པ་བྱས། མི་གཞན་དག་ལ་ཕན་ས་རེད་བསམ་དམིགས་ཡུལ་དེ་ཡག་པོ་ཅིག་ཡོད་ན། ཨ་ནི་སུ་གཅིག་ལ་གནོད་སྐྱེལ་གྱི་མི་འདུག་ན། ཨ་ནི་བྱས་བཞག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ད་ལྟ་མིག་བཙུམ་བྱས་ཨམ་ཅོག་ཐབ་ཚིག་བརྒྱབ་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཡི་དེ་རང་མ་གཞི་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། ལགས་སེ། ད་ད་རེས་ང་ཚོའི་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། བདག་མོ་ལགས་ནས་ད་རེས་ང་ཚོའི་ལས་རིམ་ཐོག་ལ་ཡ་འདུག་སེ་བྱས་ནས་དུས་ཚོད་བཏོན་བྱས་བཀའ་མོལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།